ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་སྐུ་མགྲོན་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཡིན། ཁོང་ནི་ཐོག་མར་རྡོ་རྗེ་གླིང་ནས་འབྲིང་རིམ་དང་། དེ་ནས་རིམ་བཞིན་རྒྱ་གར་གྲོང་ཁྱེར་ཅེན་ནའི་དང་། དབྱིན་ཡུལ། དེ་བཞིན་ཨ་རི་སོགས་ཀྱི་མཐོ་སློབ་མང་དག་ཞིག་ནས་ཆེས་མཐོའི་སྨན་དང་ད་ག་ནང་བཞིན་པ་འཕྲོད་བསྟེན་སོགས་ཀྱི་ཐོག་ལ་ཡང་སློབ་སྦྱོང་གནང་འདུག་ཁོང་དུས་ཡུན་རིང་པོའི་བར་རྡ་སའི་བདེ་ལེགས་སྨན་ཁང་དུ་འགན་འཛིན་དང་། ད་ལྟའི་ཆ་ལ་ཡང་སྨན་པ་གཙོ་བོའི་གི་ཐུགས་འགན་ཡང་བཞེས་གནང་གི་འདུག་ཁོང་ནས་འཕྲོད་བསྟེན་དང་འབྲེལ་བའི་དེབ་ཡང་མང་པོ་ཞིག་ལྗགས་རྩོམ་གནང་ཡོད་པ་རེད། དེ་རིང་ང་ཚོས་ཚེ་བརྟན་རྡོ་རྗེ་ལགས་སུ་ཁོང་གི་ཕྱག་ལས་དང་ཉམས་མྱོང་སོགས་ཀྱི་ཐད་ལ་ཡང་བཀའ་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ཐོག་མར་ཚེ་བརྟན་རྡོ་རྗེ་ལགས་ད་ལྟ་འདི་སྨན་པའི་གི་སློབ་སྦྱོང་ལ་ཡ་འདི་དབྱིངས་ཞུགས་ཡ་འདི་ག་འདྲ་ཅིག་ཞུགས་པ་ཡིན་ན། ང་དང་པོ་ཨེམ་ཆི་བྱེད་ཡ་གི་འདོད་པ་ར་འདི་ང་གཞི་རིམ་སློབ་གྲྭ་ཡོད་པའི་སྐབས་དེ་ནས་དེ་འདྲ་རེ་བྱུང་སོང་། ང་འཛིན་གྲྭ་ཕལ་ཆེར་དགུ་པ་བཅུ་པ་ཡན་ཡོད་པ་སླེབས་དུས་ག་ནས་ང་ཚོ་སློབ་གྲྭའི་དཔེ་མཛོད་ཁང་དེ་ཚོ་ནང་ལ་ཅིག་དེབ་དེ་ཚོ་ཡང་དེབ་དེ་འདྲ་ཀློག་བསྡད་པའི་སྐབས་དེ་ལ་ཅིག་ཨེམ་ཆི་ཅིག་གིས་དེབ་གྲངས་ཁ་ཤས་ཤིག་བྲིས་གནང་ཤག་དེ་ཕྱི་རྒྱལ་གྱི་ཨེམ་ཆི་ཅིག་གིས་ད་ཨེ་ཇེ་ཁྲོ་ནན་ཟེར་ཅིག་རེད་ཤག་ཁོ་རང་གིས་དེའི་སྐབས་དེ་སྨན་པའི་སྐོར་ལོ་རྒྱུས་རེ་ཞིག་བྲིས་གནང་། དེ་ནས་ང་ཅིག་དོ་སྣང་ཡོང་བས་མ་ཟད། ད་ག་ནང་བཞིན་ངའི་ཕ་མ་ཚོས་དེ་ཅིག་ང་ཨེམ་ཆི་བྱེད་ཡག་གི་ཁོ་རང་ཚོའི་འདུན་པ་ཤུགས་ཆེན་པོ་ཞིག་ཡོད་པའི་སྒང་གཉིས་ཆ་དེབ་རེ་ཞིག་ད་འཛོམས་ཉན་རེ་བྱས་རྗེས། འདི་འདྲ་རེ་བྱས་རྗེས་མཐའ་མ་དེ་ང་གཞི་རིམ་སློབ་གྲྭ་ཐོན་འགྲོ་དུས་ག་ནས་ཨེམ་ཆི་བྱེད་ཡག་གི་ང་རང་གི་འདོད་པ་ཆེན་པོ་རེ་བྱུང་སོང་། ཚེ་བརྟན་རྡོ་རྗེ་ལགས་ཆ་བཞག་ན་ད་ད་ལྟ་འདི་ཆེས་མཐོའི་གི་སློབ་སྦྱོང་མང་པོ་ཞིག་གནང་ཤག་རྒྱ་གར་རེད། ད་ག་ནང་བཞིན་པ་ཨ་རི། ཨིང་ལན་སོགས་ནས་གནང་ཤག་སྒེར་གྱི་མི་ཚེ་ལ་ཡ་ཆ་བཞག་པ་རེ་བྱས་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་ཕེབས་པ་རེ་བྱས་ན་ད་རྦད་དེ་མི་ཚེ་རྦད་སྐྱིད་པོ་ཞིག་ག་ནས་སྐྱེལ་ཡོད་རེད། དེ་གའི་ཆ་ཚང་ཞིག་བློས་གནང་བྱས་ད་རྦད་དེ་བཙན་བྱོལ་ཕ་གི་ལ་ཡ་བཞུགས་བྱས་ན། ཕ་གི་ལ་ཡ་བཞུགས་ཡས་ཀྱི་ཡང་འདི་བསམ་བློ་དེ་ག་འདྲ་རེ་བྱས་བཞེས་པ་ཡིན་ན། ད་ང་དང་པོ་ད་ངའི་ཕལ་ཆེར་གཙོ་བོ་ར་དེ་ང་ཤུགས་རྐྱེན་ཐེབས་ཡ་དེ་ངའི་པཱ་ལགས་ཀྱི་ད་ཕྱག་ལས་དེ། ང་ད་ཆུང་དུས་ག་ནས་པཱ་ལགས་སྔོན་མ་ནས་གཞུང་ཞབས་རེད་བ། བོད་ནས་སོང་། དེ་ཡིན་དུས་ག་ནས་པཱ་ལགས་ཨ་མ་ལགས་ག་པར་ད་གཞུང་གི་གནས་སྤོས་ག་པར་བཏང་གནང་བ་ཡིན་ནའི་རྡ་རམ་ས་ལ་སོགས་ད་ག་ནང་བཞིན་ཀལ་ཀ་ཏ་ད་ཅིག་ད་དེ་དང་དེ་བཞིན་ལྡི་ལི། མཐའ་མ་དེ་པཱ་ལགས་ལྡི་ལི་དོན་གཅོད་གནང་བ་རེད། དེ་འདྲ་ཡིན་དུས་ག་ནས་ང་དུས་རྒྱུན་དུ་ད་སློབ་གྲྭ་གཞི་རིམ་སློབ་གྲྭ་བསྡད་པའི་དུས་ཚོད་མ་ཡིན་པའི་གུང་སེང་སྐབས་དེ་ཡོང་དུས་ག་ནས་ག་དུས་ཡིན་ནའི་གཞུང་འབྲེལ་གྱི་གནས་ཚུལ་ར་དེ་ཚོ་རྟག་པར་རེ་ཞིག་ད་པཱ་ལགས་ཨ་མ་ལགས་བརྒྱུད་ནས། ད་པཱ་ལགས་ཨ་མ་ལགས་ད་དུས་ག་ནས་ད་གཞུང་གི་ལས་བྱེད་དེ་ཚོའི་བཞུགས་ས་དེ་ཚོ་དེང་སང་ནང་བཞིན་གྲ་རྒྱས་པོ་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ཀལ་ཀ་ཏ་ལ་ང་ཚོའི་པཱ་ལགས་ད་ལོ་མང་ཅིག་ཕ་གིའི་ལྕགས་མདོང་བཟོ་གྲྭའི་གི་ད་ལས་འགུལ་ཅིག་ཡིན་ནའི་སྐུ་ཡིག་ཚང་གནང་བ་རེད། དེ་ཡིན་དུས་ག་ནས་དེའི་སྐབས་དེ་ལས་བྱེད་པ་ཚོ་ལ་ད་ཅིག་བགྲེས་པ་གཉིས་མ་གཏོགས་ཡོད་མ་རེད། ད་འདས་གྲོངས་ཕྱིན་པ་ཁོང་བཀྲས་ཁང་མཁན་ཆུང་ཡོད་རེད། ཁོ་རང་ལ་ཁང་མིག་གཅིག་ཡོད་རེད། ད་ག་ནང་བཞིན་པཱ་ལགས་ཨ་མ་ལགས་བཞུགས་ས་གཅིག་ལ་རུམ་གཅིག་ཡོད་རེད། དེའི་ནང་དེ་ང་ཚོ་རྩིས་རིག་འུ་རིག་བྱས་བསྡད་དགོས་རེད། དེ་དུས་ག་ནས་ང་ཚོ་ཞལ་ལག་མཆོད་དུས་ག་ནས་ལས་བྱེད་པ་ཚང་མ་རུག་རུག་བྱས་མཆོད་ཀྱི་ཡོད་རེད། དེ་འདྲའི་གི་ཁོར་ཡུག་ཅིག་ནང་དེ་ཡར་འཚར་ལོངས་བྱེད་དུས་ག་ནས་རྟག་པར་ཅིག་གཞུང་གི་གནས་ཚུལ་དེ་ཚོ་ཚང་མ་ཅིག་ཡང་ཡང་གོ་བསྡད་དུས་ག་ནས། ད་ག་ནང་བཞིན་པཱ་ལགས་སྐུ་ལས་བསྐྱོན་པ་དེ་ཚོ་ཚང་མ་ཅིག་མཐོང་། བོད་པའི་སྤྱི་ཚོགས་ཀྱི་ནང་གནས་སྟངས་དང་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་ཚོ་མང་པོ་ཐོན་ཡོང་དུས་ག་འདི་ང་ཤུགས་རྐྱེན་ཞེ་པོ་ཐེབས་འདྲ། དེ་ཡིན་དུས་ག་ནས་ང་གཞུག་གུ་ཨེམ་ཆི་སྦྱངས་པའི་སྐབས་དེ་ང་རང་ཡང་ཕ་གིའི་ནང་དེ་ཨེམ་ཆི་སྦྱངས་པ་རིང་དེ་ང་རང་བསམ་བློའི་ནང་ཤུགས་ཆེན་པོ་ཅིག་ག་རེ་སླེབས་སོང་ཟེར་ན། ད་བོད་པའི་ནང་ཅིག་འཕྲོད་བསྟེན་དཀའ་ངལ་ག་རེ་ཡིན་པ་འདི་ནང་དོ་སྣང་ཆེ་ལེན་ཡ་རེ་བྱས། དེའི་རིགས་དམིགས་པའི་སློབ་སྦྱོང་རེ་བྱེད་ཡ་དེ་དེ་འདྲ་ཅིག་ཤུགས་རྐྱེན་རེ་ཅིག་ཆེན་པོ་ཞིག་ཐེབས་ཡོད་ས་རེད། དེ་ཡིན་ཙང་གཙོ་བོ་ཆེ་ང་རའི་ཕ་མའི་གི་བཀའ་དྲིན་ཡིན་ས་རེད། ད་ང་ཤུགས་རྐྱེན་ཐེབས་ཡ་དེ། གཉིས་པ་དེ་ཕ་མའི་བཀའ་དྲིན། ངའི་ཁོར་ཡུག་དེ་ག་རེ་ནང་ང་ཅིག་འཚར་ལོངས་བྱུང་བ་དེ་གིས་ང་ལ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཡ་ཐེབས་སྟངས་དེ་འདི་འདྲ་འདྲ་ཞིག་མེད་འགྲོ་བསམ་གི། ཨ་ལེ་ལགས་སེ་ལགས། ད་འདི་ཚེ་རིང་རྡོ་རྗེ་ལགས་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ད་སྨན་པའི་ཕྱག་ལས་དང་དེ་འདྲའི་གནང་ནས་རྒྱུན་རིང་པོ་བཞུགས་དུས་ཙང་ནས། ད་ད་ལྟའི་ཆ་ལ་ཡང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་འཕྲོད་བསྟེན་གྱི་ད་འདི་ཛ་དྲག་ཆེ་ཤོས་དེ་ག་པར་གཟིགས་ཀྱི་ཡོད་ན། ད་ད་ལྟ་ང་ཚོས་སྤྱིར་བཏང་ནས་ཅིག་ད་ཛ་དྲག་ཆེ་ཤོས་ཅིག་ཡར་མར་ཇི་འདྲ་ཅིག་བལྟས་བསྡད་དུས་ག་ནས། ད་ད་དུང་ད་ལྟའི་ཆ་ནས་ད་ང་ཚོ་ད་བཙན་བྱོལ་ཆ་ནས་ལོ་50་ལྷག་ཙམ་འགྲོ་བ་རེད། ཡར་རྒྱས་ད་ག་ལ་གང་འཚམ་ཅིག་ཕྱིན་ཡོད་རེད། ཡིན་ནའི་ང་ཚོ་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་ཆེ་ཤོས་ཅིག་ད་ལྟའི་ཆ་ནས་ནི་ཅིག་འགོས་ནད་རིགས་དེ་ཚོ་ད་དུང་ལས་ཆགས་བསྡད་ཤག་དེའི་སྒང་དེ་ངས་སྣོན་པ་རེ་བརྒྱབ་ཡིན་ན་ཀེན་སར་ནད་གཞི་དེ་དཀའ་ངལ་ཆེན་པོ་ཆགས་བསྡད་ཤག་འདི་ཚོ་གསུམ་གྱི་ནང་ནས་ད་ངས་ད་ལྟ་ཏོག་ཙམ་ཁ་གསལ་རེ་བཏང་བ་ཡིན་ན། འགོས་ནད་ནང་ལས་ད་ཊི་བི་ཡ་ད་དུང་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། སྔས་མ་རྩིས་བྱེད་དུས་ག་ནས་ག་ལ་གང་འཚམ་ཅིག་མར་ཉུང་རུ་ཕྱིན་ཡོད་རེད། ཡིན་ནའི་ད་དུང་ཊི་བི་དེ་དཀའ་ངལ་ཆེན་པོའི་གྲས་ནང་སླེབས་བསྡད་ཡོད་རེད། གཉིས་པ་དེ་ང་ཚོ་ད་ལྟ་ཅིག་མཆིན་ནད་དེ་ཧེ་པ་ཊའི་ཊིས་བི་ཟེར་ཡས་དེ་ང་ཚོའི་སྤྱི་ཚོགས་ནང་དཔེ་མ་སྲིད་པའི་དཀའ་ངལ་ཆེན་པོ་རེད་ཤག་དེ་གཉིས་ཀྱི་འགོས་ནད་ཐོག་ནས་ནི་ངས་ཞུས་ན་ད་དེ་གཉིས་ཆེ་ཤོས་རེད་ཤག་ད་ ད་ཀེན་སར་རིགས་མང་པོ་ཅིག་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད། འདིའི་ནང་ནས་ངས་ཀེན་སར་གྱི་ད་ང་ཚོ་ཅིག་འབྲས་ནད་ཟེར་ནའི་རེད། ད་ཀེན་སར་ཟེར་ནའི་རེད། འདི་ཚོའི་གི་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་ཨང་ཀི་དང་པོ་གཉིས་པ་གསུམ་ཟེར་ཅིག་ངས་མར་བང་ར་ཞིག་བསྒྲིགས་པ་ཡིན་ན། དང་པོ་དེ་ཕོ་བ་ཀེན་སར་དེ་རེད་ཤག་གཉིས་པ་དེ་ཨ་ནི་ང་ཚོ་ཅིག་ལྟོ་ཆས་མར་འགྲོ་སའི་གི་ཨ་ནི་ཅིག་ལྟོ་ལམ་དེ་ཨ་ནི་ཨི་སོ་ཕ་གས་ཟེར་དེ་ཀེན་སར་གཉིས་པ་དེ་རེད། ད་གསུམ་པ་དེ་ཨ་ནི་མཆིན་པའི་ཀེན་སར་རེད་ཤག་དེ་ཚོ་ཀེན་སར་མང་པོའི་ནང་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་དམིགས་བསལ་ཀེན་སར་ཨ་ནི་དཀའ་ངལ་ཆེ་ཤོས་དེ་ཚོ་གསུམ་རེད། ད་འདིའི་སྒང་ལ་ཕྱིས་སུ་ད་ལོ་ཕལ་ཆེར་5་ནས་10་བར་དུ་དེ་ནས་ཡང་དོ་སྣང་ཆེ་རུ་སླེབས་ཡ་ཅིག་ལ་ད་དེང་དུས་ཀྱི་ནད་གཞི་ད་ཅིག་ཁྲག་ཤེད་ན་ཚ་སོགས་ར་ད་ག་ནང་བཞིན་ཅིག་གཅིན་སྙི་གི་ན་ཚ་ད་ག་ནང་བཞིན་སྙིང་གི་ན་ཚ་དེ་ཚོ་གྲས་དེ་ད་དེ་དང་མཚུངས་པ་ད་ང་ཚོའི་སྤྱི་ཚོགས་ནང་ལ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ནད་གཞི་ཟེར་དགོས་རེད་པ། ད་ལྗིད་ཚད་རྒྱས་བསྡད་པའི་རྐྱེན་གྱིས་ཨ་ནི་ཅིག་སྙིང་གི་ན་ཚ་ཐེབས་པ་སླེབས་ཡ། ད་ག་ནང་བཞིན་ཅིག་ཨ་ནི་མཆིན་པའི་ནང་ལ་ཚི་ལུ་སྐྱེ་ཡ་སོགས་དེ་འདྲ་བྱས་བྱས་ད་ནད་གཞི་དེ་ཚོ་ཡང་ག་ལེ་ག་ལེ་ག་ལེ་མང་འགྲོ་གི་འདུག་དེ་བྱེད་དུས་ག་ནས་རྒྱ་གར་དང་ཅིག་ད་ལྷོ་ཨེ་ཤི་ཡ་གི་རྒྱལ་ཁབ་ད་ལྟ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོའི་ནང་གི་ཨ་ནི་ནད་གཞི་ད་ཅིག་འགོས་ནད་ཡིན་པ་དང་མ་ཡིན་གཉིས་ཆ་སྤུངས་ཉེ་སུ་རུ་ཆགས་འགྲོ་གི་འདུག་དེ་བྱེད་དུས་ག་ནས་ནད་གཞི་དེ་ཚོའི་ཁ་ད་འགོས་ནད་ཡིན་པ་དང་འགོས་ནད་མ་ཡིན་པ་གཉིས་ཆ་གི་ཐོག་ནས་ད་ག་ལེ་ག་ལེ་ཡར་ཅིག་ད་ང་ཚོ་ཛ་དྲག་པོ་རེད་ཅིག་ག་ལ་གང་འཚམ་ཆགས་བསྡད་ཡོད། ལའོ། ཨ་ནི་ང་དེ་ཀེན་སར་དང་འབྲེལ་བ་ཡོད་པ་ཅིག་དེ་འབྲེལ་བ་ཞུ་ཆོག་པ་ཅིག་ཨ་ནི་ཀེན་སར་དེ་ད་ད་ལྟའི་ཆ་ལ་ད་དེ་འབྱུང་རྐྱེན་གཙོ་བོ་དེ་ཐ་མག་ཡིན་ཞེས་བཤད་ཀྱི་ཡོད་རེད་དེ། ད་ཡིན་ནའི་དེ་ཀེན་སར་ན་མཁན་ནང་ལོགས་ཡང་ཐ་མག་མ་མཆོད་མཁན་མང་པོ་ཞེ་པོ་ཞིག་འདུག་བ་ལ། དེ་ཡང་རྒྱུ་མཚན་གཞན་པ་འདིར་ག་རེ་ག་རེ་ཐུག་གི་ཡོད་ན། ད་ད་ལྟ་ང་ཚོ་ཀེན་སར་གྱི་ནད་གཞི་འདིའི་ནང་དེ་ཞུས་པ་ཡིན་ན་ད་ང་ཚོ་སྤྱིར་བཏང་ནས་ཐ་མག་དང་འབྲེལ་བ་ཡོད་པའི་ད་གློ་བ་གཙོ་བོ་གློ་བ་ཀེན་སར་རེད། འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ཧ་ལས་མང་པོ་ཞེ་དྲག་རེད་མི་འདུག་ད་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་རྗེས་ད་ལྟ་གཙོ་བོ་ཕོ་བ་ཀེན་སར་དེ་རེད་ཤག་ད་ཞེ་པོ་ཅིག་འདུག་ད་ཕོ་བ་ཀེན་སར་འདི་ང་ཚོས་ད་ཅིག་ཏན་ཏན་ཏིག་ཏིག་འདི་རེད་ཟེར་གྱི་མཛུབ་གུ་བཙུགས་ཡ་གང་ཡང་མི་འདུག་བྱས་ནས་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་དེ་ཕོ་བ་ནང་ནད་འབུ་Helicobacter pylori ཟེར་གྱི་དེ་ཕོན་ཆེན་པོ་རེད་ཤག་འདི་ཀེན་སར་དང་ལིང་ཁ་རེ་འབྲེལ་བ་རེ་ཞིག་ཡོད་རེད། ད་ཁོ་རྐྱང་པ་རང་གིས་ཀེན་སར་སློང་གི་རེད་ཟེར་ན་དེ་ཁུངས་སྐྱེལ་གྱི་ཡོད་མ་རེད། དེ་བྱེད་དུས་ག་ནས་ང་ཚོའི་སྤྱིར་བཏང་ནས་ད་མི་རིགས་ཐོག་ནས་ཕོ་བ་ཀེན་སར་དེ་ཡང་མང་ང་ཅིག་བོད་པའི་ནང་ལ་ཡོད་མེད་དེ་ད་ལྟ་ང་ཚོ་དམིགས་བསལ་ཅིག་ཞིབ་འཇུག་བྱས་པའི་ཡིག་ཆ་ནི་གང་ཡང་སྟོན་ཡ་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ཨེ་ཤི་ཡ་ནང་ལ་ཨ་ནི་ཇ་པན་ནང་ལ་སྔོན་མ་ད་ཕོ་བ་ཀེན་སར་ཧ་ལས་པ་ད་ཅིག་འཛམ་བུ་གླིང་ནང་མང་ཤོས་ཇ་པན་ནང་འདུག་བ། ཁོ་རང་ཚོ་མིའི་མཐུན་རྐྱེན་དང་ཅིག་བརྟག་དཔྱད་ཀྱི་ཨ་ནི་ཅིག་དོ་སྣང་དང་ཚང་མའི་ཐོག་ནས་ག་ལ་གང་འཚམ་མར་བཅག་ཐུབ་ཡོད་རེད། ད་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་འདི་ཕོ་བ་གི་ནད་གཞི་འདིའི་ཐོག་ནས་བརྟག་དཔྱད་བྱེད་མཁན་དེ་ཚོ་དོ་སྣང་ཡང་ཆུང་ཆུང་རེད་བྱས། མཐུན་རྐྱེན་དེ་མེད་པའི་རྐྱེན་གྱིས་ཨ་ནི་ཕོ་བ་ཀེན་སར་དེ་དེ་ཙམ་མར་ཉུང་བཏང་ཐུབ་ཡོད་མ་རེད། བོད་པ་ཚོ་སྤྱིར་བཏང་ནས་ཅིག་ང་ཚོ་བོད་ལུགས་ཐོག་ནས་བཤད་དུས་ག་ནས་ད་ཅིག་ཟས་བཅུད་རྙིང་པས་ད་འདི་འདྲ་ཆགས་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད། ད་ག་ནང་བཞིན་ཅིག་ཐེ་རི་རེད། ད་ཅིག་ད་ཁ་ཤས་བཤད་དུས་ག་ནས་ཡང་ཅིག་ཟས་བརྒྱུད་ནས་ཨ་ནི་ཡང་ཅིག་དུག་རིགས་དེ་འདྲས་ཡོང་རྒྱུ་དེ་འདྲས་ཀྱི་ནད་གཞི་བསླངས་སྲིད་རེད་བཤད་ཀྱི་ཡོད་རེད། ཡིན་ནའི་ད་རྡོག་རྡོག་རེད་དེ་ཞུས་པ་ཡིན་ན་ད་ཕ་གི་ནང་ནས་བོད་པའི་ནང་ལ་ཀེན་སར་རྒྱ་གར་ནང་ལས་ཞེ་དྲག་མང་བ་ཡོང་དགོས་ཡ་གི་དགོས་པ་རྒྱུ་མཚན་ཏན་ཏན་ཅིག་ང་ཚོ་ད་དུང་ཧ་གོ་ཡོད་མ་རེད། ད་ལྟ་འདི་གློ་ནད་ད་ལྟ་ཊི་བི་འདི་གང་ཅིག་བཀའ་འདྲི་ཞུ་ཆོག་ག་ཅིག་ད་འདི་59་སྔོན་ལ་ཡ་ད་ལྟ་ཊི་བི་ན་ཚ་ཤོར་བ་ལ་འདི་ཧ་ལམ་བོད་པའི་ནང་ལོགས་ད་མེད་པ་འདྲ་བོ་ཅིག་རེད་ཤག་ད་འདི་ཕྱིས་སུ་སླེབས་ཀྱོག་འདྲ་བོ་ཅིག་རེད་འདུག་བ་ལ། ཕྱིས་སུ་སླེབས་ཀྱོག་ཟེར་དུས་ཙམ་པ་ད་འདི་ང་ཚོ་རྒྱ་གར་ནང་ལ་སླེབས་དུས་ཙམ་ནས་གཞི་ནས་སླེབས་རེད། རྒྱ་གར་ནང་ལོགས་ལ་ཡང་དེ་འདྲའི་ཧ་ལས་པའི་གི་དེ་འདྲའི་འབེལ་པོ་དེ་འདྲ་ཡོད་ན་བསམ་བསམ་རེ་ཞིག་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་ནས་འདི་ང་ཚོ་བོད་པའི་ནང་ལོགས་ལ་ཡང་ཨ་ནི་ཁྱབ་ཆེན་པོ་འདི་སླེབས་ཀྱི་ཨ་ནི་རྒྱུ་མཚན་གཙོ་བོ་རེ་ཞིག་ག་པར་ཐུག་གི་ཡོད་ན། 59་སྔོན་ལ་ཨ་ནི་ཊི་བི་ཡོད་མ་ཟེར་ཁུངས་སྐྱེལ་ཐུབ་ཡོད་མ་རེད། མང་པོ་ཡོད་མ་རེད་ཞུ་ཡ་ཁག་པོ་རེ་ཞིག་རེད་ཤག་ཡང་དེ་ཕལ་ཆེར་མང་ཆེ་གིས་ད་མིང་དེ་མགོ་ཚོས་ཀྱི་ཡོད་མ་རེད། ཊི་བི་ཟེར་ཡ་ད་དུས་ག་ནས་ཅིག་ད་ང་ཚོ་བོད་ལུགས་ཐོག་ནས་མིང་རེ་སྦྱར་ན་མ་གཏོགས་འཕྲོད་བསྟེན་གྱི་མཐུན་འགྱུར་རེ་དུ་མ་སོགས་ཅིག་ང་ཚོ་བོད་ལུགས་དུ་མ་གཏོགས་ཧ་ལམ་ཕྱི་ལུགས་དེ་ད་ལྷ་ས་དང་གྲོང་ཁྱེར་ཆེ་དེ་ཚོ་རྒྱ་མིས་ད་ཅིག་མཐུན་འགྱུར་སྤྲད་མ་གཏོགས་ཧ་ལམ་མེད་པ་བཟོ་ཞུ་བ། དེ་དུས་ག་ནས་ད་ང་ཚོ་རྒྱ་གར་ནང་ལ་སྐྱབས་བཅོལ་སླེབས་ནས་ད་ཊི་བི་ངོས་འཛིན་ཆགས་པས་མ་ཟད་ཨ་ནི་ཕོན་ཆེན་པོ་ཡོད་པ་དེ་ད་ཧ་གོ་བ་རེད་བ། དེ་བྱེད་ཡག་གི་རྒྱུ་མཚན་ཁ་ཤས་ཡོད་རེད་ད། གཅིག་བལྟས་ནས་འདི་འགོས་ནད་རེད་བ། འགོས་ནད་ཡིན་དུས་ག་ནས་ཨ་ནི་དེའི་སྐབས་དེ་ང་ཚོ་59་ནས་ད་སྐྱབས་བཅོལ་ནང་སླེབས་དུས་ག་ནས་དཔལ་འབྱོར་གནས་སྟངས་སྤྱི་ཚོགས་གནས་སྟངས་ཞེ་པོ་སྐྱོ་པོ་ཡིན་དུས་ག་ནས་ཨ་ནི་བསྡད་ས་སྡོད་གནས་དང་དེ་ཚོ་ཚང་མ་མི་མང་པོ་ཨ་ནི་ཁང་པ་ཆུང་ཆུང་ནང་དེ་འདྲ་བསྡད་དགོས་དུས་ག་ནས་གཅིག་ནས་གཅིག་ཁྱབ་ཡག་དེ་ཁྱབ་བདེ་པོ་ཞེ་པོ་ཆགས་པ་རེད། གཉིས་པ་དེ་ དེའི་སྐབས་དེ་ཡང་དཔལ་འབྱོར་གནས་སྟངས་རྐྱེན་པས་ཨ་ནི་ཟས་བཅུད་མ་ལོངས་པ་སོགས་ད་ག་ནང་བཞིན་མཐུན་རྐྱེན་སྐྱོ་པོ་འཕྲོད་བསྟེན་སྐྱོ་པོ་ཆགས་བྱས་དེ་འདྲས་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་ཤག་ད་དེ་ཡོད་པས་མ་ཟད་སྒང་ལ་ཨ་ནི་ཅིག་གི་དཀའ་ངལ་སྡུག་བསྔལ་མང་པོ་ཞེ་པོ་ཅིག་འཁྱེར་ཏེ་སྤྱིར་བཏང་ནི་གཟུགས་པོ་ཅིག་ལུས་སེམས་གཉིས་ཀྱི་བབས་དེ་ཕྱོགས་མང་པོའི་ཐོག་ནས་ད་ཁོར་ཡུག་ཞུ་ནའི་རེད། ད་ག་ནང་བཞིན་ཅིག་ཕ་གིའི་ཟས་བཅུད་ཡིན་ནའི་རེད། ད་ག་ནང་བཞིན་འཕྲོད་བསྟེན་གྱི་མཐུན་འགྱུར་ཚང་མ་མར་བསྡོམས་ཡོང་དུས་ག་ནས་ང་ཚོ་བས་ད་ཊི་བི་ན་ཚ་དེ་འགོས་བདེ་པོ་ཞེ་པོ་ཆགས་ཡོད་རེད། དེའི་སྒང་ལ་ང་ཚོ་སླེབས་སའི་ལུང་པ་དེ་ཊི་བི་ཡོད་བཞིན་པ་ཅིག་བྱས་ལོ་མང་པོའི་སྔོན་ནས། ཨ་ནི་འདི་བྱེད་དུས་ག་ནས་ང་ཚོ་ཅིག་གི་ད་མ་སོང་ཧ་ལམ་ཅིག་གི་ད་སྨིན་པོ་རེ་ཞེ་པོ་ཆགས་ཏེ་ང་ཚོ་ལ་ན་ཚ་དེ་ཚུར་འཇགས་ཡག་དེ། དེ་འདྲ་ཡིན་དུས་ག་ནས་ཨ་ནི་ད་ལྟ་ཚང་མས་མཁྱེན་གསལ་རེད། ང་ཚོ་སློབ་གྲྭ་དེ་ཚོའི་མང་པོ་ཅིག་གི་ད་གཏན་སློབ་དེ་འདྲའི་སྡོད་ཁང་གཅིག་ནང་ལ་ད་སྤུ་གུ་མང་པོ་ཉལ་ས། ད་ག་ནང་བཞིན་ཁྱིམ་ཚང་སོགས། ད་ག་ནང་བཞིན་དགོན་པ་གྲྭ་ཚང་། ད་ང་ཚོ་ཨིན་ཇིའི་སྐད་ནང་ཞུས་པ་ཡིན་ན་ཨིན་སི་ཊི་ཊུ་ཤ་ན་ལའི་ཛི་གི་པོ་པུ་ལེ་ཤན་དེ་ང་ཚོ་མི་འབོར་དེ་ཆེན་པོ་ཞེ་པོ་ཆགས་འདུག་ཨ། དེ་འདྲ་ཡིན་དུས་ག་ནས་ང་ཚོ་ཅིག་གི་ན་ཚ་དེ་འགོས་བདེ་པོ་ཞེ་པོ་བྱས། ཨ་ནི་དེའི་སྐོར་ལ་ཤེས་བྱ་ཡོན་ཏན་དེ་ཞེ་དྲག་མེད་པ་བྱས་བྱས་དེ་འདྲ་གི་ང་ཚོ་ཅིག་གི་ད་རྐྱེན་མང་པོ་ཞིག་འཛོམས་བསྡད་ཤག་དེ་ཨ་ནི་ང་ཚོ་ཕོན་ཆེན་པོ་ཞེ་པོ་ཆགས་ཡོད་ས་རེད། ལགས་སེ། ད་ང་ཚོ་འདི་ད་ལྟ་སྲིན་འབུ་འཁྲུ་བའི་ནད་གཞི་ད་ལྟ་ཨེ་ཙི། དེ་སྤྱིར་བཏང་ད་དེ་འགོ་ཡ་ལ་ཡ་ད་བོད་ནང་ལོགས་ལ་ག་ལ་གང་འཚམ་ཞིག་ཁྱབ་པའི་དེ་ལོ་རྒྱུས་ཏོག་ཙམ་གོ་ཡ་འདུག་ང་ཚོའི་བཙན་བྱོལ་ནང་ལོགས་ལ་ད་དེའི་གི་གནས་སྟངས་དེ་ག་པར་སླེབས་བསྡད་ཡོད་ན་དེ་ཅིག་གསུངས་གནང་དང་། ད་ལྟ་ཆ་ང་ཚོ་བཙན་བྱོལ་ནང་ལ་འདི་ངས་ཧ་གོ་ཡ་ལ་ད་དཔེར་ན་ང་ཤུགས་ཆེ་ད་ཧི་མ་ཅལ་པྲ་དེཤ་གི་དེ་གཡས་གཡོན་དེ་ལས་ཀ་བྱེད་ཀྱི་ཡོད་རེད། དེའི་ནང་ལ་ང་ཚོས་དཔེར་ན་དེ་ད་ཊི་བི་ན་ཚ་འགོས་བདེ་ཤོས་HIV་དང་ཨེ་ཙི་སྲིན་འབུ་འཁྲུ་བའི་ནད་གཞི་འགོས་བདེ་ཤོས་གཅིག་ཊི་བི་ནད་པའི་ནང་རེད། ང་ཚོ་དེ་ཊི་བི་ནད་པ་ཕོན་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། གང་ཡིན་ཟེར་ན་དེ་སྨན་བཅོས་བྱེད་ས་དེ་ད་བདེ་ལེགས་སྨན་ཁང་དེ་བོད་པའི་སྤྱི་ཚོགས་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡོད་རེད། སྨན་བཅོས་བྱེད་ས་ཅིག་ད་མི་ཚང་མ་ཡོང་སའི་བཟོ་འདྲ་ཆགས། བོད་པ་ཡིན་པས་མ་ཟད་ཡང་ང་ཚོ་ཅིག་བོད་རིགས་ཡིན་པ་དུ་སི་ཀིམ་དང་བལ་ཡུལ་དང་དུ་བ་འདྲ་མི་འདྲ་ནས་ཡོང་གི། ད་ང་ཚོས་དམིགས་བསལ་ང་ཚོས་བོད་པ་ཚོའི་ད་ཊི་བི་ན་མཁན་ནང་ལ་ང་ཚོས་ཆ་ཅན་ནད་པ་སུ་འདྲ་ཡིན་ནའི་སྲིན་འབུ་འཁྲུ་བའི་ནད་གཞི་དེ་HIV་ཊེ་སི་ཊིང་བྱེད་དགོས་ད། བྱེད་དུས་ག་ནས་བོད་པའི་ནང་ལ་ཊི་བི་ན་མཁན་ནང་ལ་ཨ་ནི་HIV་དེ་དཔེ་མ་སྲིད་དཀོན་པོ་རེད་ཤག་ཉུང་ཉུང་ཞེ་པོ་རེད་ཤག་དེ་བྱེད་དུས་ག་ནས་ཊི་བི་དེ་བོད་པའི་སྤྱི་ཚོགས་ནང་ཕོན་ཆེན་པོ་ཡིན་པའི་སྒང་ལ་HIV་དེ་ཨ་ནི་ཉུང་ཉུང་ཡིན་དུས་ག་ནས་ཏན་ཏན་ཅིག་གི་སྤྱི་ཚོགས་ནང་ལ་HIV་དེ་ཕོན་ཆེན་པོ་མེད་པའི་རྟགས་མཚན་གསལ་པོ་རེད་ཤག་སྤྱི་ཚོགས་ནང་དཔེར་ན་ཅིག་ཁོ་ར་ཚད་ཟིན་ས་རེད་དེ་1%་རེད། 1%་ལས་ཡན་འདབ་ཡིན་ན་ཨ་ནི་ཕོན་ཆེན་པོ་བརྩི་གི་ཡོད། གཅིག་མན་འདབ་ཡིན་ན་ཕོན་ཆུང་ཆུང་བརྩི་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ས་ཁུལ་ཁ་ཤས་ཅིག་ལ་ད་ཅིག་རྒྱ་གར་སྤྱི་ཚོགས་ང་ཚོ་བོད་པའི་གཞིས་ཆགས་གཞིས་ཀ་ཁག་ཁ་ཤས་ནང་ལ་ཏོག་ཙམ་མང་ང་ཡོད་རེད། ཁ་ཤས་ནང་ཉུང་ང་ཡོད་རེད། བྱེད་དུས་ག་ནས་སྤྱིར་བཏང་ནས་སྡོམ་ར་བརྒྱབ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྲིན་འབུ་འཁྲུ་བའི་ནད་གཞི་དེ་ཕོན་ཆེན་པོ་ཞེ་དྲག་རེད་མི་འདུག་ད་ག་ནང་བཞིན་ཡང་བོད་ནས་ཡོང་མཁན་དེ་ཚོ་ནང་ལ་ཕོན་ཆེ་མེད་འགྲོ་བསམ་བྱས་ས་གནས་གཞུང་དེ་ཚོས་ལོ་ཤས་རིང་སྔས་དེ་ཡིན་གཅིག་མིན་གཅིག་ཞིབ་འཇུག་བྱེད་དགོས་བྱས་བྱས་ང་ཚོས་བོད་ནས་ཕེབས་མཁན་སློབ་གྲྭ་གསར་པ་དེ་ཚོ་ནང་ལ་ཕོ་མོ་གཉིས་ཆར་གྱི་ཐོག་ནས་ང་ཚོ་ཞིབ་འཇུག་བྱས་ནས་མང་པོ་ཅིག་གི་ཕོན་ཆེན་པོ་དེ་འདྲ་ཅིག་ཐོན་མ་སོང་། ཧ་ལམ་ངས་དྲན་གྱི་འདུག་འདིའི་སྐབས་དེ་སློབ་གྲྭ་ཕལ་ཆེར་70་རེ་80་ཅིག་ལྟ་དུས་ག་ནས་འདིའི་ནང་སུ་གཅིག་ལ་མ་ཐོན་པ་རེད་ད་ན་ཚ། དེ་ཡིན་དུས་ག་ནས་ཨ་ནི་རྒྱ་གར་གཞུང་ནས་ཏོག་ཙམ་ཐུགས་འཚབ་ཡོད་དུས་ག་ནས་ཨ་ནི་ཏོག་ཙམ་རིང་ག་ཅིག་ཁོ་རང་ཚོ་ལྷིང་འཇགས་ར་བྱུང་སོང་། དེ་ཡིན་དུས་ག་ནས་འདིའི་ནད་གཞི་དེ་ད་མང་རུ་འགྲོ་ཡ་ཉེན་ཁ་ནི་ཞེ་དྲག་ཡོད་རེད་པ། ང་ཚོ་ག་དུས་ཡིན་ནའི་ཡོད་པ་རེད། དེ་ཡིན་དུས་ག་ནས་ད་ལྟའི་ཆ་ནས་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་འདི་བརྩམས་གནང་རྗེས་བཀའ་ཤག་རྙིང་པའི་སྐབས་དེ་ད་འཕྲོད་བསྟེན་བཀའ་བློན་དེ་དམིགས་བསལ་འདི་སྒང་ཐུགས་སྣང་ཡོད་རེད། སྐུ་ངོ་ཇོ་དཔལ་ལགས་ད་དུས་ག་ནས་འཕྲོད་བསྟེན་ལས་ཁུངས་ཤུགས་ཞེ་དྲག་བསྐྱོན་སོང་བྱས་རྗེས་འདིའི་རྩིས་གཞི་དེ་ནི་ངས་ནི་ཅིག་ང་རེ་ཉེན་ཁ་ཆེན་པོ་ཅིག་ད་ད་ལྟའི་ཆ་ནས་ཅིག་ཁྱབ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་བྱས་མི་འདུག་ལགས་སེ། ཨ་ནི་ད་ལྟ་འདི་འཕྲོད་བསྟེན་གྱི་སྒང་ནས་ཅིག་གཟིགས་པ་ཡིན་ན་འཛིན་སྐྱོང་གི་ཐད་ལ་ཡ་ད་ལྟ་སྨན་པ་རེད། ད་ག་ནང་བཞིན་པ་ཕྱག་ལས་གནང་ཕྱོགས་དེ་འདྲའི་ཐད་ལ་ཡ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་དམིགས་བསལ་གྱི་དཀའ་ངལ་དེ་འདྲ་ག་རེ་གཟིགས་ཡོད་ཡིན་ན། ད་ད་ལྟ་ང་ཚོས་འཕྲོད་བསྟེན་གྱི་སྐྱབས་བཅོལ་གྱི་གནས་སྟངས་ནང་འཕྲོད་བསྟེན་གྱི་ནང་ལ་ད་དཀའ་ངལ་ཆེ་ཤོས་དེ་སྨན་པ་རེད་དེ་ཤག་ད་བྱས་རྗེས་ད་ཕྱིས་སུ་ད་བང་རིམ་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་ཐོག་མར་ད་ཕལ་ཆེར་འཕྲོད་བསྟེན་ལས་ཁུངས་དབུ་འཛུགས་གནང་དུས་ག་ནས་80་ཐམ་པའི་ལོ་ནས་དབུ་འཛུགས་གནང་བ་རེད། ད་དུས་ག་ནས་འཕྲོད་བསྟེན་བཀའ་བློན་གྱི་ཅིག་ད་ཅིག་བཀའ་བློན་བྱས་འཕྲོད་བསྟེན་ཐོག་ནས་བསྐོ་བཞག་གནང་བ་དེ་ཐེངས་དང་པོ་རེད་བཞིན་པ་འདྲ། ད་དུས་ག་ནས་ང་ཚོའི་གི་སྐྱབས་བཅོལ་གྱི་ནང་ལ་འཕྲོད་བསྟེན་གྱི་ལས་གཞི་ར་དེ་མ་སོང་མང་ཆེ་ད་གཉེར་ས་ར་དེ་འཕྲོད་བསྟེན་ལས་བྱེད་པ་ག་གཉེར་བ་རེད། ད་འཕྲོད་བསྟེན་ལས་བྱེད་པ་ཟེར་དུས་ག་ནས་ཟླ་བ་གསུམ་ནས་དྲུག་གི་བར་དུ་བ་ཅིག་གི་ད་ཅིག་སྦྱོང་བརྡར་ཡོད་མཁན་དེ་འདྲ་རེད། ད་བྱེད་དུས་ག་ནས་ད་ཅིག་སྔོན་མ་རྒྱ་ནག་ལ་barefoot doctor ཟེར་ཡ་ཞོར་རྐང་རྗེན་གྱི་ཨེམ་ཆི་ཟེར་ཡ་ད་དེ་འདྲས་ཀྱི་བཟོ་འདྲ་ཅིག་རེད། ཨེམ་ཆི་ཚད་ལྡན་མིན་པ་བྱས། ད་ག་ལེ་ག་ལེ་བྱས་བྱས། ཅིག་གི་ལས་གཞི་ར་དེ་མང་པོ་ཅིག་བརྩམས་བྱས་ཤེས་ཡོན་ཡར་རྒྱས་ཕྱིན། སློབ་སྦྱོང་གི་གོ་སྐབས་མང་རག་བྱས། ཨ་ནི་ང་ཚོའི་གི་སྨན་ཞབས་ཀྱི་རིགས་དེ་ད་ང་ཚོའི་ཨིན་ཇི་ནང་ལ་ཞུས་པའི་ནར་སི་བྱ་དེ་གི་ཨ་ནི་ཅིག་སློབ་སྦྱོང་ཡོད་མཁན་ཕོན་ཆེར་མང་པོ་ཞེ་པོ་ཕྱིན་པ། ད་དེ་ནས་སྨན་པ་ཡི་ག་ལ་གང་འཚམ་ཅིག་མང་རུ་ཕྱིན་བྱས་སྦྱོང་བརྡར་ཡོད་མཁན་མང་པོ་ཆགས་བྱས། ད་དེང་སང་ང་ཚོའི་གི་ཨ་ནི་སྨན་ཁང་ཁག་གཞིས་ཆགས་ཁག་དེ་ཚོ་མང་པོའི་ནང་ལ་ད་ཅིག་འཕྲོད་བསྟེན་ལས་བྱེད་པ་ཡོད་པའི་སྒང་ལ་ཨ་ནི་སྨན་ཞབས་པ་ད་སློབ་སྦྱོང་མཐར་ཕྱིན་པ་ད་ཉུང་མཐའ་དེ་ལོ་2། ཁག་ཅིག་ལོ་2། ཁག་ཅིག་ལོ་3་ཡོད་མཁན་དེ་འདྲའི་ད་མེད་པ་ཧ་ལམ་ཡོད་མ་རེད། ད་ཡིན་ནའི་ཨེམ་ཆི་ཕོན་ཆེན་པོ་ཅིག་ཐོན་ཡོད་རེད། ཡིན་ནའི་དཀའ་ངལ་དེ་ཨེམ་ཆི་མང་པོ་ཞིག་ཐོན་གནང་བ་དེ་དུས་ཡུན་ཐུང་ཐུང་ཅིག་མ་གཏོགས་མ་བཞུགས་པ་ཅིག་ད་ལྟ་འཕྲོད་བསྟེན་ལས་ཁུངས་ནང་ལ་ད་ཨེམ་ཆི་ཉུང་དྲགས་པའི་སྐུ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ད། ད་ལྟ་ཨེམ་ཆི་བཞི་མ་གཏོགས་ཡོད་མ་འཕྲོད་བསྟེན་གྱི་ཁྱབ་ཁོངས་འོག་ལ་ད། ང་ཚོ་གཞིས་ཆགས་ད་50་ལྷག་ཙམ་ཡོད་རེད། བྱས་ནས་ཨ་ནི་ཨེམ་ཆི་བཞི་མ་གཏོགས་ཡོད་མ་རེད་ད། འཕྲོད་བསྟེན་ཁྱབ་ཁོངས་འོག་ལ། ང་ཚོ་གི་འཕྲོད་བསྟེན་གྱི་ད་ཅིག་འདི་ནང་མཐུན་འགྱུར་ཡར་རྒྱས་བཏང་ཡ་དེ་གཙོ་བོ་རྙེད་བསྡད་ས་དེ་ཨེམ་ཆི་རེད་ཤག་གང་ཡིན་ཟེར་ན་སྨན་ཁང་ཆུང་ཙག་ཁག་མང་པོ་དེ་ཚོའི་ནང་ལ་འགོ་ཁྲིད་བྱེད་མཁན་གཙོ་བོ་དེ་ཨེམ་ཆི་ཞིག་མེད་ན་ཁག་པོ་རེད་དེ་ཤག་ད་ཨེམ་ཆི་མ་ཡིན་པའི་བཞག་ནས་བཞག་ད་ཐུབ་ཀྱི་རེད་པ། ང་ཚོས་དེ་ཨེམ་ཆི་ཐོན་ཚར་བའི་གཞུག་གུ་ད་ཅིག་སྨན་པའི་སློབ་གྲྭ་ནས་ཐོན་ཚར་བའི་གཞུག་གུ་དེ་བཞུགས་སྙིང་འདོད་པོ་དང་བཞུགས་ཐུབ་ཡག་གི་ཁོར་ཡུག་ཅིག་བཟོ་དགོས་རེད་བསམ་གྱི་ཡིན། དེ་མ་བཟོས་ན། འདི་ཨེམ་ཆི་གཅིག་པོ་མ་རེད། བོད་མི་མང་པོ་ཞེ་པོ་ཕྱི་རྒྱལ་ཕར་ཅིག་གོ་སྐབས་བཟང་ས་དེ་ཕེབས་ཀྱི་ཡོད་རེད། འདི་མི་ཚང་མའི་ཐོབ་ཐང་ཡོད་རེད། འགྲོ་མ་ཆོག་ཁོང་ཚོས་སུ་གཅིག་བཀག་ཐུབ་ཀྱི་མ་རེད། འདི་ཡིན་དུས་ཀ་ནས་དེ་ཁོར་ཡུག་དེ་ངས་བསྐྲུན་སྟངས་འདི་གནད་འགག་ཆེ་པོ་ཞིག་ད་ཁོར་ཡུག་དེ་ག་འདྲ་ཞིག་བསྐྲུན་དགོས་རེད་ཟེར་ན་འདི་གསོལ་ཕོགས་དེ་ཡིན་ཨ་ཅང་ཅང་ཡིན་དེ་ཡིན། གསོལ་ཕོགས་དེ་འདང་ངེས་ཤིག་མ་ཕུལ་བ་ཡིན་ན། ང་ཚོ་རྒྱ་གར་གྱི་ཅིག་གི་ད་སྒེར་གྱི་སྨན་ཁང་དེ་ཚོ་ནང་བཞིན་དུ་ང་ཚོ་ཕུལ་ཐུབ་ཀྱི་མ་རེད། བྱས་ནས་རྒྱ་གར་གཞུང་གི་སྨན་པ་ཚོའི་དཔག་ཚོད་ཅིག་ད་ང་ཚོ་ཉུང་མཐའ་དེ་ཕུལ་དགོས་རེད་བསམ་གི། དེ་དང་དེ་བཞིན་ང་ཚོའི་ཨེམ་ཆི་ཚོ་དེ་ཕྱག་ལས་གནང་མཁན་གྱི་ད་དེ་སྨན་ཁང་དེ་ཚོ་ནང་ལ་ཕྱག་ལས་གནང་དུས་ག་ནས་ཅིག་མཐུན་འགྱུར་ད་ཅིག་འཕྲུལ་ཆས་ལག་ཆས་དེ་ཚོ་ཚང་མ་ཅིག་ཚད་ལྡན་ཅིག་མ་ཕུལ་ན། སློབ་སྦྱོང་ཡོད་ནའི་ཨ་ནི་ལག་ལེན་བསྟར་ས་མ་འདང་ཅིག་འཕྲུལ་ཆས་ཐོག་ནས་མ་འདང་ཚུལ་ཡིན་མིན་ནི་ཁོའི་དཀའ་ངལ་རེད་ཤག་ད་དེ་ནས་སྨན་པ་ཐོན་ཚར་བའི་གཞུག་གུ་ཡང་ཅིག་རིགས་གཅིག་རྐང་འཛིན་སྒང་ཐད་ཡ་ཡིན་པ་འདི་ཐད་སྙིང་འདོད་མཁན་མང་པོ་ཡོད་རེད། ཡིན་ནའི་གོ་སྐབས་རག་ཡ་ཁག་པོ་ཞེ་པོ་ཅིག་རྒྱ་གར་གྱི་དམངས་ནང་ལ་འགྲན་བསྡུར་བྱེད་དགོས་དུས་ག་ནས་ང་ཚོ་བོད་པ་ཚོ་འདི་ནང་འདི་འགྲན་བསྡུར་ནང་ལ་ཅིག་ཚུད་ཐུབ་ཡ་དེ་ཙམ་ཙམ་ད་བེད་མི་འབོར་ཐོག་ནས་ང་ཚོ་བེད་ཞེ་པོ་ཅིག་ཁག་པོ་ཆགས་བསྡད་ཡོད། ད་ང་ཚོ་ཕོན་ཆུང་ཆུང་ཞེ་པོ་ཅིག་རེད་པ། དེ་ཡིན་དུས་ག་ནས་ང་ཚོས་ཅིག་སྐྱབས་བཅོལ་གྱི་སྒྲིག་འཛུགས་རང་གིས་ཤུགས་ཤིག་བསྐྱོན་པ་ཡིན་ན། ང་ཚོ་བོད་པ་ཚོ་གི་ཨེམ་ཆི་ཐོན་ཚར་མཁན་དེ་ཚོ་རིགས་གཅིག་རྐང་འཛིན་ལ་དམིགས་བསལ་ཅིག་ཕ་གིའི་གོ་སྐབས་རག་ཡ་ཅིག་གི་མཐུན་འགྱུར་ཞིག་གནང་བ་ཡིན་ན་ཏན་ཏན་ད་ག་རང་གི་ཨེམ་ཆི་ག་ལ་གང་འཚམ་ཅིག་ངས་དེ་རྒྱ་གར་ལ་རིགས་གཅིག་རྐང་འཛིན་འདི་གནང་རྗེས་ད་ག་རང་ཕྱག་ལས་གནང་རྗེས་ཞུ་ཡག་གི་ཅིག་གོ་སྐབས་ཆེན་པོ་ཞིག་རེད་བསམ་གི་ངས། ལགས་སེ། ཨ་ནི་ཚེ་བརྟན་རྡོ་རྗེ་ལགས་དེ་རིང་ལ་དུས་ཚོད་ཀྱི་རྐྱེན་པས་ད་ད་ག་རང་མཚམས་བཞག་དགོས་བྱུང་ས་རེད། ཨ་ནི་དེ་རིང་ང་ཚོའི་སྐུ་མགྲོན་འདི་ཨ་ནི་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ཡིན། ཚེ་བརྟན་རྡོ་རྗེ་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡང་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། དགའ་པོ་ཞེ་དྲག་བྱུང་། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པ་ལ་ཡང་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།